ལྷན་རྒྱས་ཁམས་བཟང་། དེ་ནས་ད་ལྟ་ང་ཡོད་ས་འདི་རྣལ་འབྱོར་གྱི་དབང་ཕྱུག་ཆེན་པོ་གངས་ཅན་གྲུབ་བརྒྱ་གི་སྤྱི་མེས་རྗེ་བཙུན་ཆེན་པོ་མི་ལ་རས་པ་སུ་དག་མཚན་ཡོངས་སུ་གྲགས་པ་དེ་ཉིད་ཀྱི་སྐུ་ཚེའི་མཇུག་གི་བཞུགས་གནས་དྲིན་སྡིངས་མ་འོ་ཞེས་བྱ་བ་ད་འདི་རེད། ད་དྲིན་སྡིངས་མ་འདི་ནང་ལ་རྗེ་བཙུན་རིན་པོ་ཆེ་གི་སྐུ་ཚེའི་ནང་ལོགས་ལ་བཞུགས་ས་གལ་ཆེ་ཤོས་ཅིག་དྲིན་བྲག་དཀར་དང་ཕ་བོང་རིག་པ་མཐུ་ཆེན་གྱི་སྟེང་གི་འོ་དེའི་སྒྲུབ་ཁང་འོ་ད་འདི་གཉིས་ཆགས་ཡོད་རེད། ད་རྗེ་བཙུན་རི་ཁྲོད་ལ་ཕེབས་ནས་རི་ནས་རི་ལ་ཕེབས་ནས་དེ་ནས་ད་བྲག་ཕུག་རྐྱང་རྐྱང་མ་གཏོགས་ཅིག་ཁང་པའི་ནང་བཞུགས་པའི་དེ་འདྲ་རྣམ་ཐར་དེ་རྩ་བ་ནས་མེད་རེད། ད་རྗེ་བཙུན་གྱི་རྣམ་ཐར་གང་འདྲ་ཅིག་མཇལ་ན་ཡང་དེ་ཡོད་མ་རེད། ད་སྐུ་ཚེའི་མཇུག་ཡང་དགུང་ལོ་མཐོན་པོ་འདྲ་བོ་ཕེབས་བསྡད་པའི་སྐབས་ལ་དེ་ནས་དྲིན་ལ་བཞུགས་དུས་དྲིན་གྱི་བྲག་དཀར་ལ་བྲག་དཀར་དེ་ད་བྲག་རྡོག་རྡོག་ཅིག་ཡོད་རེད། དེ་གྲོང་ཚོ་ཤར་དེ་བརྙན་གྱི་ནང་ལོགས་ལ་ཡང་མཇལ་ཐུབ་ཀྱི་ཡོད་རེད། འོ་དེ་བྲག་རྡོག་རྡོག་ཆེན་པོ་ཅིག་སྒང་ལ་ཡང་འོ་ཁོང་རྣམ་པས་དེ་གཞུང་ཞིག་བརྒྱབ་ནས་འོ་དེ་ལ་བཞུགས་སུ་གསོལ་བ་རེད། དེ་ནས་ད་ཡང་དྲིན་གྱི་སྦྱིན་བདག་དེ་ཚོས་དེ་ཀླུ་བདུད་པ་ནག་པོ་གི་ཁ་གནོན་ལ་ཀླུ་ཁོ་རང་གི་སྤྱི་བོའི་སྟེང་ད་སྤྲུལ་སྐུའི་སྟེང་ག་འདྲ་བོ་ཅིག་སྒང་ལ་དེ་ནས་ཕ་བོང་རིག་པ་མཐུ་ཆེན་ཟེར་བ་ཕ་བོང་དེ་དེའི་རྩེ་མོ་ལ་ཡང་སྒྲུབ་ཁང་བརྩིགས་ནས་ད་རྗེ་བཙུན་རིན་པོ་ཆེ་དེ་ན་བཞུགས་རོགས་བྱེད་ཟེར་དེ་འདྲ་གསོལ་བ་བཏབ། ད་རྗེ་བཙུན་གྱིས་ཞལ་མ་བཞེས་དུས་རས་པ་ཞི་བ་འོད་ལ་སོགས་པ་ལ་ཅི་ཡ་ཞུ་བ་བརྒྱབ་ནས་ཡིན་གཅིག་མིན་གཉིས་དེ་ན་བཞུགས་རོགས་གསུང་རོགས་ཟེར་ཞུས་ནས་དེ་ནས་རྗེ་བཙུན་རིན་པོ་ཆེ་ད་འདི་ན་བཞུགས། དེ་ནས་བྱིན་གྱི་ཡོན་བདག་མང་པོ་ཞིག་ལ་ཆོས་གསུངས། འོ་དེ་འདྲའི་བྱེད་ས་གི་གནས་ཅིག་ཆགས་བསྡད་ཡོད་རེད། ད་འདི་རྗེ་བཙུན་གྱི་སྒྲུབ་གནས་ནང་ལོགས་ལ་ཡང་གལ་ཆེ་ཤོས་ཅིག་དེ་ནས་སྐུ་ཚེའི་ནང་ལོགས་ལ་ཁང་པའི་ནང་ལོགས་ལ་བཞུགས་པ་འོ་ད་དེ་འདྲ་ཅིག་གི་བཞུགས་ས་གི་གནས་དྲིན་བྲག་དཀར་དང་འདི་གཉིས་ཆགས་པ་རེད། ད་འདི་གཉིས་ཁོང་རང་གི་ད་ང་སྡོད་ས་ཁང་པ་དགོས་ཡོད་གསུངས་དེ་འདྲའི་རྩ་བ་ནས་མིན་པ། འོ་ད་སྦྱིན་བདག་དྲིན་གྱི་སྦྱིན་བདག་སློབ་མ་ཡོན་བདག་དེ་ཚོ་གི་དད་པ་དག་སྣང་གི་ཐོག་ནས་ད་འདི་སྒང་ལ་ཡ་སྒྲུབ་ཁང་ཆུང་ཆུང་ཅིག་བརྩིགས། འོ་དེ་ནས་བཞུགས་སུ་གསོལ་བསྡད་པ། དེ་ནས་རྗེ་བཙུན་གྱི་ཡོན་བདག་མང་པོ་ཞིག་ལ་ཆོས་ཀྱི་འཁོར་ལོ་བསྐོར་ས། དེ་ནས་མཐའ་མཇུག་གི་ཞལ་གདམས་གནང་ས། དེ་ནས་སྐུ་དེ་འདྲ་ཞིག་སྙུང་གཞི་འདྲ་བོ་བཞེས་ནས་འོ་ད་དེ་འདྲ་ཞིག་བཞུགས་ས་ད་དེ་འདྲ་ཞིག་ཆགས་བསྡད་ཡོད་རེད། དེ་ནས་ཡིན་དུས་ད་ལྟའི་ཆ་ནས་བྱས་ན་དྲིན་སྡིངས་མ་གི་ནུབ་དེ་ག་ལ་འདུག་དེ་ནས་ཡར་མོ་ཊའི་གཞུང་ལམ་ནས་དེ་ནས་ཡར་རོང་ཤར་ཤང་ཟེར་བྲིས་བཞག་པའི་རྒྱལ་སྒོ་ཡོད་ས་གི་ཟུར་ད་ག་དེ་ནས་ཡར་མཇལ་ས་ཡོད་པ། འོ་ད་དེ་འདྲའི་ཅིག་རེད། ད་རྒྱལ་སྒོ་ཡོད་ས་ནས་མར་ཁ་ཐུག་ཕར་ནུབ་ལ་མར་གཟིགས་པ་ཡིན་ན་ད་ལ་ཕྱི་གངས་ཀྱི་ར་བ་གནས་ཀྱི་མདོ་དེ་ཚོ་ཡང་མཐོང་གི་འདུག་འོ་ད་དེ་འདྲའི་ཅིག་རེད། དེ་ནས་དེའི་བྱང་ངོས་དེ་ན་ཏག་ཏག་ད་བྲག་རྡོ་ཆེན་པོ་ཅིག་གི་སྒང་ལ་ཡ་ཡོག་ལ་ཡ་རྩིག་པ་ཡ་སེ་ཞིག་ཡོད་པ་དེའི་སྒང་དེ་ནས་ཡ་རྩིག་པ་ཚུར་ཅིག་བསྐུམས་ནས་དེ་ནས་ཡང་རྩིག་པ་སྒོར་དེ་བརྒྱབ་བཞག་འོ་ད་དེ་སྒྲུབ་ཁང་གི་ཤུལ་ད་རྗེ་བཙུན་རིན་པོ་ཆེ་བཞུགས་པའི་སྐབས་ཀྱི་སྒྲུབ་ཁང་གི་དེ་རྨང་གཞི་གི་ཐོག་ནས་ད་ཕྱིས་སུ་དེའི་སྒང་ནས་ཡང་འཛུགས་སྐྲུན་འདྲ་བོ་བྱས་ནས་ལྷ་ཁང་འདྲ་བོ་བཞེངས་པ་ཡིན་ནམ། འོ་ད་དེ་འདྲ་ཅིག་བཞེངས་མྱོང་པ་ཅིག་རེད་ཤག་ད་རྩིག་པ་ཁག་མ་འདྲ་གཉིས་འདུག་དེ་ཡིན་དུས་དེ་དཔེ་མི་སྲིད་པའི་ད་གལ་འགངས་ཆེན་པོ་རེད། ད་ལྟའི་ཆ་ནས་བྱས་ན་ཡང་ཉམས་གསོ་ནི་གང་ཡོད་མ་རེད། ད་འདི་ཞིག་རལ་དེ་འདྲའི་ར་བྱས་བཞུགས་བསྡད་ཡོད་རེད། དེ་ནས་ལུང་པའི་མི་ལ་ཡང་དྲིས་པ་ཡིན་ན་ཁ་ཐུག་ངས་གོ་ཡ་ཡོད་བསྡད་པ་དེ་འདྲ་རེད། ད་བོད་འདི་ད་དངོས་སུ་ལོ་རྒྱུས་འདྲ་བོ་ཡ་ཆིག་སྒྲིལ་བརྒྱབ་པ་ནས་རྗེ་བཙུན་རིན་པོ་ཆེ་ལ་བརྟེན་ནས་ད་ལོ་རྒྱུས་ཐོག་ལ་བྱུང་མ་མྱོང་པའི་ད་རི་ཁྲོད་ཀྱི་ལམ་ལུགས་ཅིག་བཀའ་བརྒྱུད་པའི་ཕྱོགས་སུ་བྱུང་། དེ་ནས་བཀའ་བརྒྱུད་པའི་ཕྱོགས་སུ་བྱུང་དུས་པའི་བཀའ་བརྒྱུད་ཀྱི་རི་ཁྲོད་དེ་མང་ཐག་ཆོད་ཅིག་བྱུང་བ་རེད། གནས་གསུམ་ལ་སོགས་པ་གཙང་མ་ལ་དེ་ནས་རི་ཁྲོད་པས་གང་སོང་བ་དེ་འདྲ་རེད། ད་དེ་ཡིན་དུས་དེ་ནས་ད་ཡང་ཆོས་བརྒྱུད་གཞན་དག་གི་གནས་གསུམ་པོ་དེ་རྫུན་མ་རེད་ཟེར་ཡ་འདྲ་བོ། ད་རི་བར་འགྲོ་མཁན་ཚང་མ་ལ་ཅིག་ཡོན་ཏན་ཡོད་མ་རེད་ཟེར་ཡ་འདྲ་བོ། ཐོས་བསམ་གྱི་ཡོད་མ་རེད། གླེན་ཁོམ་རེད་ཟེར་ཡ་འདྲ་བོ་དང་། ད་དེ་འདྲ་བྱས་ཚུལ་ཡང་མཚན་ཉིད་པ་དེ་ཚོ་ཡང་ད་ག་ནང་བཞིན་ཅིག་དྭགས་བརྒྱུད་ཀྱི་ཕྱོགས་ལ་སྐྱོན་བརྗོད་རབ་དང་རིམ་པ་མང་པོ་ཅིག་བྱས་པའི་ཉེར་ལེན་ལ་བརྟེན་ནས་དེ་ནས་ད་རི་ཁྲོད་ཚང་མ་རིམ་པས་རིམ་པས་ཕར་ཉམས་འགྲོ་ཡ། དེ་ནས་གནའ་ཤུལ་ཚང་མ་རིམ་པས་རིམ་པས་ཉམས་འགྲོ་བ། བཀའ་བརྒྱུད་ཚང་མ་ཡང་ཆོས་ལུགས་གཞན་དང་གཞན་དུ་འགྱུར་འགྲོ་བ། ད་དེ་འདྲ་གི་ལོ་རྒྱུས་ཐོག་ཡང་ང་ལ་ཡིད་མུག་པོ་གི་ལ་ལོ་རྒྱུས་མང་པོ་ཅིག་བྱུང་སོང་བ་རེད་བ། དེ་ལ་བརྟེན་ནས་དེ་ནས་ཕྱིས་སུ་བཀའ་བརྒྱུད་ཀྱི་བསྟན་པ་སྤྱིའི་ཆ་ནས་དཔེ་ཉམས་རྒུད་ཆེན་པོ་ཅིག་ཕྱིན་སོང་བ་རེད། ད་ད་ལྟའི་ཆ་ནས་བྱས་ན་ང་ཚོ་ཅིག་ལོ་རྒྱུས་ཟེར་ཡ་དེ་དཔེ་མི་སྲིད་གལ་ཆེན་པོ་བརྩི་ཡ་གི་རྒྱལ་སྤྱིའི་རང་བཞིན་གྱི་གནས་ལུགས་ཅིག་ཆགས་ནས་ཚང་མས་ཀྱང་ལོ་རྒྱུས་ལ་དོ་སྣང་བྱེད་ཡ། བླ་མ་གོང་མའི་རྣམ་ཐར་ལ་དོ་སྣང་བྱེད་ཡ། ཡང་དེ་འདྲ་དེ་འདྲ་ཅིག་བྱས་ཡོང་དུས་དེ་ནས་ཡང་ཅིག་བཀའ་བརྒྱུད་རིན་པོ་ཆེ་གི་ལོ་རྒྱུས་དེ་ཅིག་ལོ་རྒྱུས་ཐུན་མོང་མ་ཡིན་པ་ལྷག་པར་དུ་བཀའ་བརྒྱུད་གོང་མའི་གི་རྣམ་ཐར་དང་ལོ་རྒྱུས་དེ་ཚོ་དཔེ་གཙང་མ་གཙང་རྐྱང་དཔེ་ཆོས་སྲིད་ཟུང་འབྲེལ་དང་འབྲེལ་བ་གང་ཡང་མེད་བསྡད་པ། ལྷག་པར་དུ་རྗེ་བཙུན་རིན་པོ་ཆེ་ཡབ་སྲས་ཀྱི་རྣམ་ཐར་དེ་ཚོ་དཔེ་མི་སྲིད་པའི་གཙང་མ་ཆགས་བསྡད་མཁན། ཆོས་བརྒྱུད་ཡིན་ན་ཆོས་བརྒྱུད་གཙང་མ་ཆགས་བསྡད་པ། གཞུང་ཁ་གང་ལ་གཏུགས་པ་ནང་བཞིན་མདོ་སྔགས་ཀྱི་ཆོས་གཉིས་ཀ་རྒྱ་གར་འཕགས་པའི་ཡུལ། ལྷག་པར་དུ་བི་ཀ་མ་ལ་ཤཱི་ལའི་གི་པཎ་གྲུབ་ལ་གཏུགས་བཞག་པ་དཔེ་གཙང་མ་གཙང་རྐྱང་ཞེ་པོ་ཅིག་ཆགས་བསྡད་པ། ཅིག་བོད་རང་གི་ཅིག་ད་རྟོག་བཟོ་དང་དག་སྣང་དང་འདྲ་མི་འདྲ་གི་ལྷད་ཀྱིས་མ་ཞུགས་པ་ལ་སོགས་པ་ཡང་དེ་འདྲས་ཀྱི་ཅིག་དགེ་མཚན་མང་པོ་ཅིག་ཡོད་དུས་ཡང་ཅིག་བཀའ་བརྒྱུད་ཕྱོགས་ལ་དག་སྣང་མང་རུ་མང་རུ་འགྲོ་བསྡད་པ་དེ་འདྲས་ཅིག་རེད། དེ་ཡིན་དུས་ད་འདི་ནས་རྗེ་བཙུན་གྱི་གནས་དེ་ཚོ་རྩད་གཅོད་བཏང་དེ་འདྲས་བྱས་ནས་ད་མཚམས་སྦྱོར་ཞུ་བ་ཡིན།